གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་ཕྱིར་དུ། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། སྐུ་གཟུགས་བཟང་པོ་ལྷན་རྒྱས་ཐམས་ཅད་གང་པོ་ལ། ད་རིང་ངས་ལྷན་རྒྱས་ཚོའི་སྐུ་མདུན་ལ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་གི་རྣམ་ཐར་མདོར་བསྡུས་བྱས་ཏེ་ཞུ་བཞིན་ཡིན། ད་ང་ཞ་ཨ་ཏོང་ཆོས་ཉམས་ལེན་བྱེད་མཁན་ཚོ་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྣམ་ཐར་ཚོ་མཇལ་ཤེས། དེ་འོ་ན་ལས་གསན་ཤེས་སྒྲོག་ཤེས་ཚོ་སླེབས་ཏེ་གལ་ཆེན་པས། ག་མེད་ཟེར་ནི་ང་ཅི་གི་རྣམ་ཐར་དེ་ང་ཅི་བླམ་སངས་རྒྱས་བྱང་ཆུབ་སེམས་དཔའི་གི་རྣམ་ཐར་ཟེར་མཁན་དེ་ང་ཅ་དེ་ལོ་ཅམ་འཇིག་རྟེན་པའི་ལོ་རྒྱུས་དང་མི་འདྲ་མཁན་པས། ང་ཅ་ཁོང་རྣམ་པའི་གི་ཉམས་ལེན་ག་ཏེ་གནང་འདུག་གས། དེ་ཨོ་ཚོའི་ཉམས་ལེན་གནང་སྟངས། དེ་སྒྲུབ་པ་ཐོབ་སྟངས། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སངས་རྒྱས་སྟངས་ག་ཏེ་འདུག་གས། ཨོ་ཚོ་གཟིགས་དེ་གི་གསན་དེ་གི་ང་ཅི་མི་ཚེ་ནང་བཞིན་ཉམས་ལེན་བྱེད་དགོས་དེ་སླེབས་དེ་གལ་ཆེན་པས། དེ་སོང་ཙང་རྗེ་བཙུན་མི་ལ་རས་པ་གིས་མདོ་དེམ་གསུངས་བཞག་ཡོད་མཁན་པས། མི་ཁོ་བོའི་རྣམ་ཐར་ཐོས་པ་ལ། བྱིན་རླབས་དཔག་ཏུ་མེད་པ་ཡོད་གསུངས། དེམ་བྱས་དེ་གི་ལྷན་རྒྱས་ཚོ་གི་རྣམ་ཐར་ལྷན་རྒྱས་ཚོ་གི་གསན་ཤེས་སྒྲོག་ཤེས་སླེབས་དེ་གལ་ཆེན་པས། ད་ད་རིང་ལྷན་རྒྱས་ཚོ་སྐུ་མདུན་ལོ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་གི་རྣམ་ཐར་མདོར་བསྡུས་ཞུས་པ་བྱས་ནས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ལབ་མཁན་དེ་ལྷན་རྒྱས་ཚོ་གིས་མཁྱེན་མཁན་ཡིན་འགྲོ། ཁོང་དེ་བོད་ཀྱི་མཁས་པོ་ཅིག་རེད། ད་མང་ཤོས་ཅིག་གིས་ད་འདི་རྒྱ་གར་གྱི་མཁས་པོ་མིན་ངམ་ལབ་ཀྱི་དོགས་པ་ཡོད་མཁན་རེད། ག་མེད་ཟེར་ན་རྒྱ་གར་ནང་ཡང་ཐོགས་མེད། འཕགས་པ་ཐོགས་མེད་ལབ་མཁན་ཡོད་མཁན་རེད། ད་ཁོང་འདི་བོད་ཀྱི་ས་ཆ་བྲག་སྐྱ་ལབ་ས་ན་སྐུ་འཁྲུངས་པ་རེད། དེ་འོ་ན་ལས་ཡབ་དཀོན་མཆོག་བཟང་པོ་དང་ཡུམ་འབུམ་སྒྲོན་གཉིས་ཀྱི་སྲས་སུ་སྤྱི་ལོ་1295ནང་ཞིག་སྐུ་འཁྲུངས་པ་རེད། དེ་སླེབས་ཏེ་ཁོང་དེ་བོ་ཚོ་ཕི་མ་ལས་ར་སླེབས་ཏེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨ་ཏོང་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་མཁན། ནམ་ལོ་ཡིན་རུང་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་མཁན་ཅིག་རེད། དེ་ཨོ་དེ་བོ་ཚོ་ཕི་མ་གི་དུས་སུ་ཨོ་དེ་དུས་མཚན་དེ་ག་ནས་ཡོད་ཟེར་ན། བཟང་པོ། དཀོན་མཆོག་བཟང་པོ་ལབ་ཀྱི་མཚན་ཡོད། དེ་འོ་ན་ལས་ད་ཉིན་གཅིག་ད་བོད་ཀྱི་ས་ཆ་བས་སླེབས་སོས་ཀ་གནམ་ལོ་སོས་ཀ་གི་དུས་ཚོད་ན་སླེབས་ཁ་བ་རྒྱབ་ཅིང་ཞོ་ལ་ཨོ་དེ་གི་དུས་ཚོད་ན་ད་ཐམས་ཅད་འཛོམས་པའི་སྒང་ད་ཨོ་དེ་བོ་ཚོ་དེ་ཨོ་དེ་སྤང་ཁ་ཆེན་མོ། སྤང་ཁ་ཆེན་དེ་ནང་ཤ་འདི་ཁ་ཆེན་མེད་གོང་ག་མེད་ཟེར་ནས་སྐུ་ལུས་ལ་ན་བཟའ་མིན། ད་གམ་པའི་འོག་ལ་དེ་ཨོ་དེ་ཅིག་ཡབ་ཀྱིས་བྲིས་སོང་། ཨོ་དེ་ཡི་དུས་སུ་སོས་ནམ་སོས་ཁན་སླེབས་ཁ་བ་རྒྱབ་ཅིང་ཤོ་ཨོ་དེ་གི་ད་སྤང་ཁ་འབུ་གྱོང་མ་སྐྱེ་བོ་ཅིག་འདུག་གས་ལ་ཤིང་སྡོང་རྩ་ཁ་ཨོ་དེ་ཨོ་ཚུ་དུ་ཚུ་ཁ་ཤིང་ཡིན་ལབ་དེ་གས་གང་ལ་ན་བཟའ་ཚོ་ཐམས་ཅད་ཨོ་དེ་ཤིང་སྡོང་གི་རྩ་ཁ་བཀབ་བཞག་ཡོད། ཨོ་དེ་མི་གི་བྱམས་སྙིང་རྗེ་སྡིག་ཅི་ཡོད་མཁན། དེ་ཨོ་དེ་དགུང་ལོ་3ན་སླེབས་པའི་གོང་ཡུམ་དེ་སྐུ་གཤེགས་པོ་བས། དགུང་ལོ་5ན་ཕྱིན་པའི་གོང་ཡབ་སྐུ་གཤེགས་པོ་བས། དེ་ཨོ་ན་ལས་དགུང་ལོ་9སང་དེ་ཁོང་གི་གང་ལ་ཨ་ན་ཅི་ཡི་གེ་ཨ་ན་མཉམ་ཅིག་བཞུགས་པོ་བས། ཨ་ན་ཨ་ན་ཡང་སླེབས་ཨོ་དེ་པྱང་ཁ་རྒྱུད་རྒྱུད་ཅག་མེད་མཁན་ཟ་ཤེས་འཐུང་ཤེས་མེད་མཁན་ཨོ་དེམ་ཅིག་དེ་ཨ་ཏོང་ནོར་སེམས་ཅན་ཉོ་དེ་ཕ་དེ་བཙོང་། བཙོང་ས་དེ་ཡང་སེམས་ཅན་བསད་མཁན་ཨོ་ཚུ་ལ་བཙོང་ཤེས། དེ་ཨོ་ན་ལས་པི་རུ་ལེན་དེ་གི་ཟས་སོང་ཚུ་གཏོང་ཤེས་ཨོ་ཚུ་བས། ད་ཉིན་གཅིག་ཨ་ན་གི་སེམས་ཅན་ཨོ་དེམ་བཙོང་བའི་གོ་དབྱིབས་དེ་གཟིགས་པོ་ལ་གཟིགས་གོང་དེ་སེམས་ཅན་དེ་བཙོང་ས་དེ་སེམས་ཅན་བསད་ས་ན་བཙོང་བ་དེ་ཨོ་ན་གཟིགས་ས་ལས་ལེབ་སྙིང་རྗེ་གི་ད་མ་ཚུགས་པ་བས་དེ་གཟིགས་མ་ཚུགས་པས་དེ་ལེབ་ངུ་ཞུམ་དེ་གི་ཨོ་ན་ལས་བྲོས་སོང་བ། བྲོས་དེ་གི་དེ་ཨོ་ན་ཁོང་གི་སྤུན་ལོ་གཅིག་ཡོད་མཁན་བས་རིན་ཆེན་དཀོན་མཆོག་བཀྲ་ཤིས་ཨོ་ན་བྱིན་བཞག་དེ་གི་ལོ་གཉིས་གསུམ་དེ་ཨོ་ན་ཆོས་སྒྲོག་ཤེས་བྲིས་སྟངས་བཀའ་ཆོས་གནང་ཤེས་ཀྱི་དེ་ཨོ་ན་ཤེས་ཀྱི་ལབ་ན། དགུང་ལོ་14ནང་བཞིན་བསམ་གླིང་པ་སྤམ་པ་དང་དེ་ཨོ་ན་ལས་རིན་ཆེན་དཀོན་མཆོག་བཟང་པོ་ལ་ཁོང་སྐུ་མདུན་ལས་རབ་ཏུ་བྱུང་སྟེ་དགེ་ཚུལ་གྱི་སྡོམ་པ་ཞུ་བ་བས། དགུང་ལོ་15ནང་བཞིན་བོ་དོང་གི་ཆོས་གྲྭ་ཨོ་ན་བྱིན་བཞག་ད་བོ་དོང་གི་ཤཱཀྱ་པཎ་ཆེན་གྱི་གདན་ས་ཨོ་ན་བྱིན། དེ་ཨོ་ན་བྱིན་བཞག་སྟེ་གི་ཀུན་དགའ་རྣམ་རྒྱལ་ལབ་མཁན་དེ་ཀུན་དགའ་རྒྱལ་མཚན་ཁོང་རྩ་ལས་མངོན་པ་ཀུན་འདུས་བྱམས་ཆོས་སྡེ་ལྔ་རྒྱུད་བླ་མ་ཚུ་དེ་ཨོ་ན་གཟིགས་པོ་བས་སྤྱོད་འཇུག་ལ་སོགས་ཐོས་བསམ་གནང་བོ་བས། དེ་ཨོ་ན་ལས་དགུང་ལོ་16ནང་བཞིན་ད་ཨོ་དེ་གི་དུས་ཚོད་ནང་བཞིན་ར་ག་འདི་ཟེར། བ་ཚོ་ཆུང་ཆུང་ལས་ར་སླེབས་སྐད་གྲགས་སྦོམ་པོ་ཅིག་ཐོན་པ་བས། དེ་དགུང་ལོ་16་ནང་ཤ་ཨོ་ན་བླ་མ་འཇམ་དབྱངས་ཉི་མ་རྒྱལ་མཚན་འཇམ་དབྱངས་ཉི་མ་རྒྱལ་མཚན་གྱིས་དེ་བ་ཚོ་ཐམས་ཅད་བཀུག་སྟེ་གི་དྲི་བ་བཏང་པས། དྲི་བ་དེ་གང་བཏང་པ་ཟེར་ན་མངོན་པའི་སྐོར་ལ། ད་ཟང་ཟིང་མེད་པའི་ཚོར་བ་སྡུག་བསྔལ་ལབ་མཁན་ག་མོ་ལབ་དེ་བ་དེ་དྲིས་པས། དེ་ཐམས་ཅད་ལ་དྲིས་ཀ་ཁྱེད་ཡང་ལན་དེ་ཕུལ་མ་ཚུགས་པས། དེ་ཐ་མ་ཐ་མ་ནས་ཤ་སློབ་དཔོན་ཁོང་ལ་དྲིས་པའི་གོང་དེ་དེ་ཁོང་གིས་ཟང་ཟིང་མེད་པའི་ཚོར་བ་སྡུག་བསྔལ་ལབ་མཁན་དེ་སྤྱོད་འཇུག་ནང་ཤ་གསུངས་པ་བདེན་ར་བས་དེ། ཨ་ནི་ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་གསུངས་པ་བདེན་པས་དེ། ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ལས་དང་ཉོན་མོངས་མེད་རུང་། ཉོན་མོངས་མེད་རུང་ལས་ཀྱི་ནུས་པ་དེ་ཡིན་ཤོག་སྡུག་བསྔལ་བདེན་པ་ཡིན་ཤོག་འོ་དེ་གསུང་ར་བས་དེ་ལན་ཐོགས་པ་མེད་པ་ཕུལ་བ། དེ་ཕུལ་ས་ལས་དེ་ཨོ་ན་ལས་གཞི་བཟུང་སྟེ་ཁོང་གི་མཚན་དེ་ད་འདི་དེ་ཐམས་ཅད་ཧ་བསྡད་དེ་གི་ད་ཐོན་མི་ངོ་མ་བས་ལབ་དེ་གི་དེ་འོ་དེམ་ཅིག་ག་མེད་ཟེར་ན་མཚན་འདི་སོལ་ནག་པོ་ཐོན་མི་ལབ་དེ་གི་ལན་ཐོགས་པ་མེད་པ་གནང་ས་ལས་དེ་དེ་འོ་ཕུལ་ས་ལས་དེ་དེ་ཨོ་ན་ལས་ཕ་དེ་དེ་ཁོང་གི་མཚན་ལ་ཐོན་མི་ལབ་དེ་མཚན་འདི་སོལ་ནག་པོ་བས། དེ་ཨོ་ན་ལས་དགུང་ལོ་21་ལས་བཀའ་ཆོས་གནང་ཞིག་གི་ད་གཞུང་བཀའ་ཁྲིད་གནང་ཞིག་གི་འགོ་ཚུགས་དགོས་བས། དགུང་ལོ་23་ནང་ཏཱ་རེ་གདན་ས་ལབ་ས་ཨོ་ན་བྱོན། ལོ་བདུན་གྱི་རིང་ལོ་བདུན་ནང་ཤ་གདན་ས་མཛད། དེ་ཨོ་ན་ལས་ཁོང་གི་བླ་མ་དགེ་བའི་བཤེས་གཉེན་སྐྱེས་བུ་ཅིག་བསྟེན་གནང་བ་བས། ཨོ་དེ་ནང་ཤ་ལས་ཡོངས་གྲགས་ནང་ཤ་སློབ་དཔོན་40་དེ་ཅིག་བསྟེན་གནང་བ་བས། བསྟེན་འདི་གི་མདོ་རྒྱུད་བསྟན་བཅོས་ཐམས་ཅད་ལ་འཆད་ཉན་གནང་ཨོ་ཚུ་གནང་བས། དེ་དགུང་ལོ་30་ནང་ཤ་བྱང་སེམས་རིན་ཆེན་དང་བླ་མ་ནམ་མཁའ་སངས་རྒྱས་ལབ་ས་ལས་དེ་ཨོ་ན་ལས་དགེ་སློང་གི་སྡོམ་པ་ཞུ་དེ་ཨོ་ཚུ་ཉམས་ལེན་གནང་། དེ་ཨོ་ན་ལས་དགུང་ལོ་40་ནང་ཤ་རི་ཁྲོད་འགྲིམས་གནང་བ་རེད། ད་རི་ཁྲོད་ཀྱི་མིང་འདི་དངུལ་ཆུ་ལབ་དེ་ད་ལྟ་ཁོང་གི་མཚན་ནང་ཤ་རྒྱལ་སྲས་དངུལ་ཆུ་ཐོན་མི་ལ་དངུལ་ཆུ་ལབ་མཁན་དེ་རི་ཁྲོད་སྐུ་མཚམས་བཞུགས་ས་གི་རི་ཁྲོད་ཀྱི་མིང་བས་སོང་ཙང་ཁོང་གི་མཚན་ཟུར་བས་དེ་གི་མཚན་ལ་ཡང་དངུལ་ཆུ་ལབ་དེ་ཅིག་མཚན་དེ་འདེམས་བཏང་གནང་བ། དེ་ཨོ་ན་ལས་དགུང་ལོ་75་ནང་ཤ་སྤྱི་ལོ་1369་ནང་ཤ་སྐུ་བཞེངས་བཞག་པ་བས། དེ་ཁོང་གི་སློབ་མ་སྐྱེས་བུ་ཅིག་བྱོན་པ་བས། དེ་སློབ་མ་སྐད་གྲགས་སྦོམ་ཤོས་དེ་རེད་མདའ་བ་གཞོན་ནུ་བློ་གྲོས་ལབ་མཁན་དེ་བྱོན་པ་བས། དེ་ཁོང་གི་བཀའ་ཆོས་གནང་བཤད་ཀྱི་ཨོ་དེ་བཀའ་ཆོས་ཚོ་ཡང་སྐྱེས་བུ་ཡོད་མཁན་བས་ཆོས་ཚན་115་ལ། དེ་ཨོ་ན་ལས་སྤྱོད་འཇུག་གི་འགྲེལ་བ་མདོ་སྡེ་རྒྱན་དེ་རྒྱལ་སྲས་ལག་ལེན་བཅས་པའི་ཆོས་ཚན་115་ཡོད། དེ་ཐ་མ་ཁོང་སྐུ་བཞེངས་བཞག་ས་དེ་དངུལ་ཆུ་ད་ལྟ་རི་ཁྲོད་ལ་དངུལ་ཆུ་རི་ཁྲོད་ལབ་ས་ན་ཨོ་ན་བཞེངས་བཞག་པ། བས་སོང་ཙང་ད་ཁོང་གི་རྣམ་ཐར་དེ་ལེབ་དེ་རྩ་ཆེན་ད་ང་ཅག་གི་ཐམས་ཅད་ཨོ་ཚུ་གཟིགས་གསན་འདི་གི་ག་ཏེ་གནང་འདུག་གི་ཉམས་ལེན་ཡིན་ག་ཨོ་ཚུ་ལེབ་དེ་གལ་ཆེན། བས་སོང་ཙང་རྒྱལ་སྲས་དངུལ་ཆུ་ཐོན་མི་ལབ་དེ་རྒྱལ་སྲས་ལབ་མཁན་དེ་རྒྱལ་བའི་སྲས་བྱང་ཆུབ་སེམས་དཔའི་ཐུགས་ཀྱི་སྲས་བས། དེ་ཐོན་མི་ལབ་དེ་གི་མཚན་སོགས་བཤད་དེ་ལན་ཐོགས་པ་མེད་པ་གནང་ས་ཐོན་མི་དེ་དངུལ་ཆུ་ལབ་མཁན་དེ་རི་ཁྲོད་ཀྱི་མིང་། བས་སོང་ཙང་ད་རིང་ལྷན་རྒྱས་ཚོ་ཀུན་གྱི་ལ་རྒྱལ་སྲས་དངུལ་ཆུ་ཐོན་མི་གི་རྣམ་ཐར་མདོར་བསྡུས་ཅིག་ཞུ་མྱོང་ཚར། ཐུགས་རྗེ་ཆེ།